སྐྱེས་ཆེན་ཞིག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་འདས་མཆོད་ཙམ་མ་ཡིན་ལ། སངས་རྒྱས་གསོན་པོ་ཞིག་གངས་ཅན་ལྗོངས་སུ་ཕེབས་པའི་ལོ་རྒྱུས་ཀྱི་དཔང་རྟགས་ཡིན། ནུབ་མོ་དེར་ཕོ་བྲང་པོ་ཏཱ་ལའི་རྒྱ་ཕིབས་ཀྱི་མཐའ་ནས་མར་མེ་ཡི་འོད་མདངས་འཚེར་ཞིང་། སེ་འབྲས་དགེ་གསུམ་གྱི་ལྷ་ཁང་རེ་རེ་ལ་མཛེས་སྡུག་ཡིད་དུ་འོང་བའི་སྒྲོན་མེའི་འོད་ཀྱིས་བརྒྱན། ཁྱིམ་ཚང་རེ་རེའི་སྒེའུ་ཁུང་གི་སྟེགས་བུ་ན་སྣང་གསལ་གྱི་ཕྲེང་བ་རབ་ཏུ་མཛེས་ཤིང་། ལྷ་ལྡན་གཙུག་ལག་ཁང་གི་ཐང་ཆེན་དེར་རྒྱ་བོད་སོག་གསུམ་གྱི་དད་ལྡན་པའི་འཚང་ཁ་རྒོད། བློ་བཟང་གྲགས་པ། ཞེས་གསོལ་བ་འདེབས་བཞིན་དམིགས་བརྩེ་མ་སྙན་མོའི་དབྱངས་སུ་གྱེར། གངས་རིའི་ཕྱི་ནང་གཉིས་ཀ་ལ་སྣང་གསལ་འོད་ཀྱིས་བརྒྱན་ཞིང་། བོད་ཡུལ་ཆོལ་ཁ་གསུམ་པོ་དེ་མཆོད་པའི་ལས་ལ་བྲེལ།